འདུག་ད་ཡིན་ན་ང་ཚོ་དུས་ཚོད་ཟིན་ཚར་སོང་བ། ད་ང་ཚོ་སློབ་ཚན་འགོ་བཙུགས་བཞག་གི་ཡིན། སྒྲོལ་མ་ལྷ་མཛེས་ཆེན་པོའི་གདོང་པ་སྟོན་ཨ། ང་ཚོ་གདོང་པ་དང་བི་ཌི་ཡོ་ཨོན་བྱས་ཨ། སོ་སོ་གདོང་པ་སྟོན་ཨ། འོ་ཡ་དཔེ་ཡག་པོ། ད་དེ་ཁ་སང་དེ་ད་ཁ་སང་གི་སློབ་ཚན་ལྷག་མ་དེ་རིང་དྲངས་ཡ་རེད་ད་ང་ཚོ། ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ད་ཡག་པོ་བྱས་ནས་ལྟ། བསྟན་འཛིན་དགའ་སྐྱིད་ཡི་གེ་ལ་ཡག་པོ་བྱས་ནས་ལྟ། བསྟན་འཛིན་དགའ་སྐྱིད་དེང་སང་དཔེ་ཡག་པོ་ཡར་རྒྱས་འགྲོ་འདུག་ད། བསྟན་འཛིན་དགའ་སྐྱིད་རྒན་ལགས་ཀློག་པའི་སྐབས་སུ་ཡི་གེ་ལ་ཡག་པོ་བྱས་ནས་ལྟ། གོ་ཚོད་སོང་། གོ་ཚོད་སོང་། ཨོ་ཡི་གེ་ལ་ཡག་པོ་བྱས་ནས་ལྟ། རྒན་ལགས་ཀྱིས་ཀློག་སྟངས་ག་འདྲ་སེ་ཀློག་གི་འདུག་འདི་ལ་ཡག་པོ་བྱས་ནས་དོ་སྣང་བྱེད་ད། ལམ་སང་ཤེས་འགྲོ་གི་རེད། གོ་ཚོད་སོང་ཨ། ད་འཛིན་གྲྭ་གཉིས་པ་རེད་བ། རྒན་ལགས་ཀྱིས་འཛིན་གྲྭ་གཉིས་པ་གི་སློབ་ཚན་དཔེ་ལས་སླ་པོ་རེད་ད། འཛིན་གྲྭ་གཉིས་པ་ནང་ལོགས་ལ་ཚིག་གྲུབ་ཐུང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 ་མང་རེད་འདུག་ཨ། འཛིན་གྲྭ་གཉིས་པ་སློབ་ཚན་ཡག་པོ་སྦྱངས་སོང་ན་འཛིན་གྲྭ་གསུམ་པ་བཞི་པ་དེ་ཚོ་ལ་ལས་སླ་པོ་ཡོད་རེད། དཀའ་ལས་འཕྲད་ཀྱི་མ་རེད། གཞན་པ་འཛིན་གྲྭ་གཉིས་པ་གི་སློབ་ཚན་དེ་མགོ་མ་ཚོས་ན་གསུམ་པ་བཞི་པ་དཔེ་དཀའ་ལས་ཁག་ཏུ་ཁག་ཏུ་འགྲོ་གི་རེད་ད། འོ་ཡ། ཨོ། ད་འདི་ཁ་སང་ང་ཚོ་འགྲོ་ཡིན་པ་དེ། ཆེན་པོ། རི་ཆེན་པོ། ཆུང་ཆུང་། ཁང་པ་ཆུང་ཆུང་། རྒྱགས་པ། ཕག་པ་རྒྱགས་པ་དེ་ཚོ་ཁ་སང་འགྲོ་ཡིན་པ། ད་དེ་རིང་ང་ཚོ་སློབ་ཚན་འདི་ཡིན་ད་དེ། ཁ་སང་གི་ལྷག་མ་དེ། ཡ། ད་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། ཚ་པོ། ཚ་པོ། ཚ་བོ། ཚ་བོ། ཉི་མ་ཚ་བོ། ཉི་མ་ཚ་བོ། གྲང་མོ། གྲང་མོ། ཆུ་གྲང་མོ། ཆུ་གྲང་མོ། གཙང་མ། གཙང་མ། ས་ཆ་གཙང་མ། ས་ཆ་གཙང་མ། བཙོག་པ། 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 དུག་ལོག་བཙོག་པ། དུག་ལོག་བཙོག་པ། དཀར་པོ། དཀར་པོ། སྤྲིན་པ་དཀར་པོ། སྤྲིན་པ་དཀར་པོ། ནག་པོ། ནག་ ནག་པོ། སྐྲ་ནག་པོ། སྐྲ་ནག་པོ། མཐོ་པོ། མཐོ་པོ། གངས་རི་མཐོ་པོ། གངས་རི་མཐོ་པོ། དམར་པོ། དམར་པོ། ཁང་པ་དམར་པོ། ཁང་པ་དམར་པོ། ཨོ་ད་དེ་དམར་པོ་འདུག་ཨ། དམར་པོ་དེ་ཚོ་ཁ་སང་ང་ཚོ་སྦྱངས་ཡིན་པ། ད་འགོ་ནས་ཐེངས་མ་གཅིག་ཡིན་ད། ཚ་བོ། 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 ཉི་མ་ཚ་བོ། ཉི་མ་ཚ་བོ། གྲང་མོ། གྲང་མོ། ཆུ་གྲང་མོ། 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 གཙང་མ། གཙང་མ། ས་ཆ་གཙང་མ། ས་ཆ་གཙང་མ། བཙོག་པ། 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 དུག་ལོག་བཙོག་པ། དུག་ལོག་བཙོག་པ། དཀར་པོ། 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 སྤྲིན་པ་དཀར་པོ། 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 ནག་པོ། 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 སྐྲ་ནག་པོ། སྐྲ་ནག་པོ། མཐོ་པོ། མཐོ་པོ། གངས་རི་མཐོ་པོ། གངས་རི་ གངས་རི་མཐོ་པོ། དམར་པོ། དམར་པོ། ཁང་པ་དམར་པོ། ཁང་པ་དམར་པོ། ཨོ་ད་དེའི་རྗེས་ལ་འདི་ཡིན་ད། ཨོ་ད་དང་པོ་འདི་ཡིན་ད། ད་ཚ་བོ་ལབ་ན་མགོ་ཚོས་སོང་། ཚ་བོ་ལབ་ན་མགོ་ཚོས་ཀྱི་རེད་བ། ཚ་བོ་ལབ་ན་ག་རེ། ཨོ། ཚ་བོ་ལབ་ན་ཡ། བསྟན་འཛིན་སྟོབས་རྒྱལ་ཡིན་ད། ཚ་བོ་ལབ་ན་ག་རེ། Hot. ཨོ་ཧོཊ་ལབ་མཁན་དེ་རེད་བ། ཚ་བོ། ད་འདི་ལ་ཉི་མ་ཚ་བོ་ལབ་སོང་བ། ཉི་མ་ཚ་བོ་ལབ་ན་ཡ། སྒྲོལ་མ་ལྷ་མཛེས་ཆེན་པོ་ཡིན་ད། ཉི་མ་ཚ་བོ་ལབ་ན་ག་རེ། The sun is hot. ཨོ་ཉི་མ། ཉི་མ་ལབ་ན་སན་རེད་བ། ཉི་མ་ཚ་བོ། ཉི་མ་ཚ་བོ། ད་དེ་རྗེས་ལ། ཡ་དེ་བསྟན་འཛིན་ཀུན་བཟང་ཡིན་ད། གྲང་མོ། ཆུ་གྲང་མོ་དེ་འདྲ་གོ་ཚོད་སོང་། གྲང་མོ་དང་ཆུ་གྲང་མོ། བསྟན་འཛིན་ཀུན་བཟང་། མགོ་ཚོས་སོང་། ཨོ་ཡ་དཔེ་ཡག་པོ། གྲང་མོ་དང་ཆུ་གྲང་མོ་དེ། ཚ་བོ་དང་འདི་ཚོ་གཉིས་ཚང་མ་ལྡོག་ཕྱོགས་རེད་ད། འདི་དང་འདི་གཉིས་ལྡོག་ཕྱོགས་རེད། ཨོ་པོ་ཛིཊ། འདི་ཚང་མ་ཨོ་པོ་ཛིཊ་རེད་འདུག་ཨ། ཚ་བོ་དང་གྲང་མོ་གཉིས། Hot and cold. འདི་ཚང་མ་ལྡོག་ཕྱོགས་རེད། ད་འདི་རྗེས་ལ་ཡ་བསྟན་འཛིན་ནམ་མཁའ་ཡིན་ད། གཙང་མ་དང་ས་ཆ་གཙང་མ་ལབ་ན་དེ་འདྲ་གོ་ཚོད་སོང་། མགོ་ཚོས། བསྟན་འཛིན་ནམ་མཁའ། ཨོ་གཙང་མ་ལབ་ན་ག་རེ། Clean. ཨོ་ས་ཆ་གཙང་མ་ལབ་ན། The place is clean. ཨོ་ས་ཆ་གཙང་མ། ས་ཆ་ཁ་ཤས་གཙང་མ་ཡོད་རེད། ཁ་ཤས་བཙོག་པ་ཡོད་རེད་བ། ཡ་ད་དེའི་རྗེས་ལ་བསྟན་འཛིན་དགའ་སྐྱིད་ཡིན་ད། བཙོག་པ་དང་དུག་ལོག་བཙོག་པ་ལབ་ན་གོ་ཚོད་སོང་། བསྟན་འཛིན་དགའ་སྐྱིད། ཡིན། གོ་ཚོད་སོང་། ཨོ་བཙོག་པ་དང་དུག་ལོག་བཙོག་པ། དུག་ལོག་བཙོག་པ་ལབ་ན་ག་ལབ་རེད། Dirty clothes. ཨོ། ང་རང་དུག་ལོག་བཙོག་པ་གྱོན་ཡ་དགའ་བོ་ཡོད། གཙང་མ་གྱོན་ཡ་དགའ་བོ་ཡོད། བསྟན་འཛིན་དགའ་སྐྱིད་ཨ། གཙང་མ། ཨོ་མི་ཚང་མ་དུག་ལོག་བཙོག་པ་གྱོན་ཡ་དགའ་ དགའ་པོ་ཡོད་མ་རེད་བ། གཙང་མ་གྱོན་ཡ་དགའ་པོ་ཡོད་ར། དུག་ལོག་བཙོག་པ་གྱོན་ཡ་དགའ་པོ་ཡོད་མ་རེད། དཔེ་ཡག་པོ། དུག་ལོག་ལབ་ན་ཁི་ལོ་ཐི་རེད་བ། དུག་ལོག་བཙོག་པ། ད་དེའི་རྗེས་ལ་ཡིན་ད། མཁའ་འགྲོ་ཚེ་རིང་ཡིན་ད། དཀར་པོ་དང་སྤྲིན་པ་དཀར་པོ་ལབ་ན་ཚེ་རིང་། མཁའ་འགྲོ་ཚེ་རིང་རྒྱ་མཚོ་མགོ་ཚོས་སོང་ཨ། མགོ་ཚོས་སོང་། ཨོ་དེ་མགོ་ཚོས་སོང་། ད་དེའི་རྗེས་ལ་ཡ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཐོ་པོ་དང་གངས་རི་མཐོ་པོ་ལབ་ན་ག་ལབ་རེད། I don't know. This one I don't know. གངས་རི་མཐོ་པོ། གངས་རི་མཐོ་པོ་སུས་མགོ་ཚོས་སོང་ཡ། གངས་རི་མཐོ་པོ་སུས་མགོ་ཚོས་སོང་། ལག་པ་བརྐྱངས་ད། གངས་རི་མཐོ་པོ། གངས་རི་ཡ། བསྟན་འཛིན་སྟོབས་རྒྱལ་ལག་པ་བརྐྱངས་སོང་ཡ། གངས་རི་མཐོ་པོ་ལབ་ན་ག་ལབ་རེད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་བརྒྱབ་ཤག་བསྟན་འཛིན་སྟོབས་རྒྱལ་གངས་རི་མཐོ་པོ་ལབ་ན་ག་རེ། མཐོ་པོ་ལབ་ན་ག་རེ། མཐོ་པོ་ལབ་ན་ག་རེ། ད་གངས་རི་མཐོ་པོ་ཕལ་ཆེར་མགོ་ཚོས་མཁན་ཡོད་ས་མ་རེད་ད། ང་ཚོ་འཛིན་གྲྭ་ནང་ལོགས་ན། གངས་རི་ལབ་ན་ག་རེ། གངས་རི་ལབ་ན་སུས་མགོ་ཚོས་སོང་། གངས་རི། ཡ། བསྟན་འཛིན་ནམ་མཁར་གངས་རི་ལབ་ན་ག་རེ། Mountain. Mountain is གངས་རི is snow mountain. གངས is snow. Snow mountain. གངས་རི། ཨོ་ད་མཐོ་པོ་ལབ་ན་ཧའི་རེད་བ། High snow mountain. གངས་རི་མཐོ་པོ། མཁའ་འགྲོ་ཚེ་རིང་མགོ་ཚོས་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་མགོ་ཚོས་སོང་། མགོ་ཚོས་སོང་། ཨོ་གངས་རི་ལབ་ན་སི་ནོ་རེད་ད། སི་ནོ་མའུན་ཊེན་རེད་ད། རི་ལབ་ན་མའུན་ཊེན་རེད་བ། གངས་རི་ལབ་ན་སི་ནོ་མའུན་ཊེན། མཐོ་པོ་ལབ་ན་ཧའི་རེད་བ། ང་ཚོ་ཧའི་མཐོ་པོ་འདུག་ལབ་མཁན་འདུག་བ། ད་ཨོ་གངས་རི་མཐོ་པོ་ལབ་ན་ཧའི་སི་ནོ་མའུན་ཊེན་ལབ་མཁན་དེ་རེད། ཡ་དམར་པོ་དང་ཁང་པ་དམར་པོ་སུས་མགོ་ཚོས་སོང་། དམར་པོ་དང་ཁང་པ་དམར་པོ། དམར་པོ་དང་མཐོ་པོ་གཉིས་ལྡོག་ཕྱོགས་རེད་བ། དམར་པོ་དང་མཐོ་པོ་གཉིས་ལྡོག་ཕྱོགས་རེད་བ། ཨ་ནི་ཧ་གོ་རེད། དམར་པོ་བྱས་ཁང་པ་དམར་པོ། ཁང་པ་དམར་པོ་ལབ་ན་སུ་ཡ། མཁའ་འགྲོ་ཚེ་རིང་མགོ་ཚོས་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་ཁང་པ་དམར་པོ་མགོ་ཚོས་སོང་ད། Short. མཐོ་པོ་གི་ལྡོག་ཕྱོགས་ག་རེ། What is the opposite of high? It's low. ཡ་དམའ་པོ་ལབ་ན་ལོ། ད་ཁང་པ་དམར་པོ་ལབ་ན། ཁང་པ་ལབ་ན་ག་རེ། ཁང་པ། Word. House. ཁང་པ་ལབ་ན་ཧའུ་སི། ཨོ་ཁང་པ་དམའ་པོ་ལབ་ན་ལོ་ཧའུ་སི། ཁང་པ་ཁ་ཤས་མཐོ་པོ་ཡོད་རེད་བ། ཁ་ཤས་དམའ་པོ་ཡོད་རེད་བ། ཨོ་ཡ་དཔེ་ཡག་པོ། ཡ། ད་དེ་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་གཞན་པ་ཚང་མ་ཁ་པར་ཁ་རྒྱབ་བ། བསྟན་ཆོས་ཀུན་བཟང་ཅིག་ཀློག་དེ། བསྟན་ཆོས་ཀུན་བཟང་ཅིག་ཀློག་ཨ། བསྟན་ཆོས་ཀུན་བཟང་། ཚ་པོ། ཨོ། ཉི་མ་ཚ་པོ། Good. ཨོ། དྭངས་མོ། དྭངས་མོ། ཨོ། ཆུ་དྭངས་མོ། ཨོ། གཙང་མ། ཨོ། ས་ཆ་གཙང་མ། ཨོ། བཙོག་པ། ཨོ། དུག་ལོག་བཙོག་པ། ཡ་དཔེ་ཡག་པོ། བསྟན་འཛིན་ནམ་མཁའ་རེད། བསྟན་འཛིན་ནམ་མཁའ་འདི་ཀློག་ད། བསྟན་འཛིན་ནམ་མཁའ་འདི་ནས་ཀློག་ཨ། བདུན་པ་ནས། དཀར་པོ། ཨོ། སྤྲིན་པ་དཀར་པོ། ཨོ། ནག་པོ། ཨོ། རྟ་ནག་པོ། Good. མཐོ་པོ། ཨོ། གངས་རི་མཐོ་པོ། ཨོ། དམར་པོ། ཨོ། ཁང་པ་དམར་པོ། ཨོ། ཁང་པ་དམར་པོ། དཔེ་ཡག་པོ། ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་ནས་ཅིག་སྒྲོལ་མ་ལྷ་མཛེས་ཆོས་འཕེལ། ནག་པོ་དང་སྐྲ་ནག་པོ་ལབ་ན་དེ་འདྲ་མགོ་ཚོས་སོང་རང་ཚོ། ནག་པོ་དང་སྐྲ་ནག་པོ། མགོ་ཚོས་སོང་། ཨོ། ནག་པོ་ལབ་ན་བྷི་ལེག་རེད་བ། སྐྲ་ནག་པོ་ལབ་ན་བྷི་ལེག་ཧེར། སྐྲ་ནག་པོ། ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཨ། ཚ་བོ། ཨོ། ཉི་མ་ཚ་བོ། ཨོ། གྲང་མོ། ཨོ། ཆུ་གྲང་མོ། Good. གཙང་མ། ཨོ། ས་ཆ་གཙང་མ། ཨོ། བཙོག་པ། ཨོ། དུག་ལོག་བཙོག་པ། Good, good, good. དཔེ་ཡག་པོ། ད་དེ་རྗེས་ལ་མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། དེ་རིང་ང་ཚོ་གཉིས་གཉིས་གཉིས་ཀློག་ཡ་ཡིན་ད། གཞན་པ་ང་ཚོ་དེ་རིང་མང་པོ་ཡོད་རེད། ཡི་གེ་ཡང་ཀློག་ཚར་གྱི་མ་རེད་ཡ། མཁའ་འགྲོ་ཚེ་རིང་ཡིན་ད། དཀར་པོ། ཨོ། མགྲིན་པ་དཀར་པོ། ཨོ། ནག་པོ། ཨོ། རྟ་ནག་པོ། ཨོ། མཐོ་པོ། ཨོ། གངས་རི་མཐོ་པོ། ཨོ། དམར་པོ། ཁང་པ་དང་། ཁང་པ་དམར་པོ། ཁང་པ་དམར་པོ། དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་རྗེས་ལ། བསྟན་འཛིན་དགའ་སྐྱིད་ཀློག་ཡིན་ད། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་འདི་ཀློག་ད། འདི་ཀློག་ད། མཐོ་པོ། ཨོ། གངས་རི་མཐོ་པོ། ཨོ། དམར་པོ། ཨོ། ཁང་པ་དམར་པོ། Good. འདི། དཀར་པོ། ཨོ། སྤྲིན་པ་དཀར་པོ། ཨོ། ནག་པོ། ཨོ། སྐྲ་ནག་པོ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་འདི་ནས་ཀློག་ཡིན་ད། འདི་ཀློག་ད། གང་ནས། ཚ་པོ། ཨོ། ཉི་མ་ཚ་པོ། Good. འདི། དྭངས་མོ། ཨོ། ཆུ་དྭངས་མོ། དཔེ་ཡག་པོ། འདི། གཙང་མ། ཨོ། ས་ཆ་གཙང་མ། ཨོ། བཙོག་པ། Good. དུག་ལོག་བཙོག་པ། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་དེང་སང་དཔེ་ཡག་པོ་ཡར་རྒྱས་འགྲོ་འདུག་ད། དེ་སྔོན་ལ་ཀློག་སྟངས་ཏོག་ཙམ་སྐྱོ་བོ་ཡོད་པ། དེང་སང་དཔེ་ཡག་པོ་ཀློག་གི་འདུག་དཔེ་ཡག་པོ། ཡ། ད་འདིའི་རྗེས་ལ་བསྟན་འཛིན་སྐལ་བཟང་དེ་ཚོ་སླེབས་མེད་ཨ། བསྟན་འཛིན་སྐལ་བཟང་སླེབས་མ་སོང་། བསྟན་འཛིན་སྐལ་བཟང་དང་ཀུན་དགའ་རྣམ་རྒྱལ་སླེབས་ས་མ་རེད། བསྟན་འཛིན་སྐལ་བཟང་དང་། ཏོག་ཙམ་གོ་བ། ཁོང་ཚོ་ག་པར་འགྲོ་ཡིན་ན། ད་གལ་མི་འདུག་ཁོང་ཚོ་གཞན་པ་ཚང་མ་ཀློག་ཚར་ཡིན་པ། བསྟན་འཛིན། ཡ། ད་འདིའི་རྗེས་ལ་ང་ཚོ་འདི་འགྲོ་ཡིན་ད། ཨོ། འདིའི་རྗེས་ལ་འདི་ཀློག་ཤོག་ཨ། རྒན་ལགས་རྗེས་ལ་ཀློག་ཨ། དང་པོ། ཤིང་ནགས། ཤིང་ནགས། ཡ། ཚང་མ། ཤིང་ནགས། ཚང་མ་འདི་ཁ་པར་ཁ་ཕྱེ་ཨ། ཁ་པར་ཁ་ཕྱེ། གདོང་པ་བསྟན་ཨ། གདོང་པ་བསྟན་ཨ། ཤིང་ནགས། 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 ནང་ལ། ནང་ལ། ཤིང་སྡོང་། ཤིང་སྡོང་། རིང་པོ། རིང་པོ། ཡོད། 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 ད་འདི་ལྟའི་ཚིག་གྲུབ་ཏོག་ཙམ་རིང་པོ་ཡོད་རེད་ད། གཟབ་གཟབ་བྱས་ནས་ད། ཤིང་ནགས། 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 ནང་ལ། ནང་ལ། ཤིང་སྡོང་། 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 རིང་པོ། ཡོད། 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 ཤིང་ནགས་ནང་ལ། ཤིང་སྡོང་ནགས་ནང་ལ། ཤིང་སྡོང་རིང་པོ་ཡོད། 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 ཤིང་སྡོང་། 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 སྒང་ལ། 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 ཤིང་ཏོག་ཤིང་ཏོག་ཤིང་ཏོག་མང་པོ། མང་པོ། མང་པོ། འདུག་འདུག་འདུག་ཤིང་སྡོང་སྒང་ལ། ཤིང་སྡོང་ནང་ལ། ཤིང་ཏོག་མང་པོ་འདུག་ཤིང་ཏོག་མང་པོ་འདུག་ཤིང་སྡོང་མ་རེད་ད། ཤིང་ཏོག་མང་པོ་འདུག་ཤིང་ཏོག་ཤིང་ཏོག་མང་པོ་འདུག་ཀུ་ཤུ། ཀུ་ཤུ། ཀུ་ཤུ། མངར་མོ། མངར་མོ། ཞིམ་པོ་ཡོད། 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 ཀུ་ཤུ་མངར་མོ། ཀུ་ཤུ་མངར་མོ། ཞིམ་པོ་ཡོད། ཞིམ་པོ་ཡོད། ད་དེ་རྗེས་ལ་ད་གངས་རི། གངས་རི། གངས་རི། དཀར་པོ། དཀར་པོ། མཐོ་པོ་ཡོད། མཐོ་པོ་ཡོད། གངས་རི་དཀར་པོ། གངས་རི་དཀར་པོ། མཐོ་པོ་ཡོད། མཐོ་པོ་ཡོད། ཨོ་ད་འགོ་ནས་ཅིག་ད། ཤིང་ནགས་ནང་ལ། ཤིང་ནགས་ནང་ལ། ཤིང་སྡོང་རིང་པོ་ཡོད། ཤིང་སྡོང་རིང་པོ་ཡོད། ཤིང་སྡོང་སྒང་ལ། ཤིང་སྡོང་སྒང་ལ། ཤིང་ཏོག་མང་པོ་འདུག་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མོ། ཀུ་ཤུ་མངར་མོ། ཞིམ་པོ་ཡོད། ཞིམ་པོ་ཡོད། གངས་རི་དཀར་པོ། གངས་རི་དཀར་པོ། མཐོ་པོ་ཡོད། མཐོ་པོ་ཡོད། ཡ་ད་དེ་རྗེས་ལ་འདི་ཡིན་ད། ས་ཆ། ས་ཆ། སྐྱིད་པོ། ས་ཆ། སྐྱིད་པོ། མང་པོ་ཡོད། མང་པོ་ ཡོད། ས་ཆ་སྐྱིད་པོ་མང་པོ་ཡོད། ས་ཆ་སྐྱིད་པོ་མང་པོ་ཡོད། འཐུང་ཆུ། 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 གཙང་མ། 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 བོད་ལ་ཡོད། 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 འཐུང་ཆུ་གཙང་མ་བོད་ལ་ཡོད། འཐུང་ཆུ་གཙང་མ་བོད་ལ་ཡོད། བོད་ལ་ཡོད། ཡ་ད་དེ་ཅི་ལ་སློབ་ཕྲུག་སློབ་ཕྲུག་ཡག་པོ། ཡག་ཡག་པོ། སློབ་གྲྭར། སློབ་གྲྭར། འགྲོ། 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 སློབ་ཕྲུག་ཡག་པོ། སློབ་ཕྲུག་ཡག་པོ། སློབ་གྲྭར་འགྲོ། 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 ཕྲུ་གུ། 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 ཆུང་ཆུང་། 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 རྩེད་མོ། རྩེད་མོ། རྩེ། རྩེ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། ཨོ་ད་འགོ་ནས་ཐེངས་མ་གཅིག་ཡིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་ཡིན་ད། ས་ཆ་སྐྱིད་པོ། ས་ཆ་སྐྱིད་པོ། མང་པོ་ཡོད། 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 འཐུང་ཆུ་གཙང་མ། འཐུང་ཆུ་གཙང་མ། བོད་ལ་ཡོད། བོད་ལ་ཡོད། སློབ་ཕྲུག་ཡག་པོ། སློབ་ཕྲུག་ཡག་པོ། ཡག་པོ། སློབ་གྲྭར་འགྲོ། སློབ་གྲྭར་འགྲོ། ཕྲུ་གུ་ཆུང་ཆུང་། ཕྲུ་གུ་ཆུང་ཆུང་། རྩེད་མོ་རྩེ། རྩེད་མོ་རྩེ། ཨོ་ཡ། ད་ཀློག་སྟངས་ཡག་པོ་ཤེས་སོང་། འདི་ཀློག་སྟངས་ཡག་པོ་ཤེས་སོང་ཨ། ཤེས་སོང་། ཡག་པོ་ཤེས་སོང་། དཔེ་ཡག་པོ། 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 ད་དེ་ཚང་མ་ཁ་པར་ཁ་རྒྱབ་པ། ཚང་མ་ཁ་པར་ཁ་རྒྱབ་པ། དང་པོ་ཁ་པར་ཁ་རྒྱབ་པ། ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ད་ཏོག་ཙམ་བ་དེ་རིང་ང་ཚོ་ཕྲུ་གུ་ཏོག་ཙམ་མང་པོ་སླེབས་མ་སོང་། ཁོང་ཚོ་ག་པར་འགྲོ་ཡིན་ན། ཀུན་དགའ་རྣམ་རྒྱལ་དང་བསྟན་འཛིན་སྐལ་བཟང་ཁོང་ཚོ་དེ་རིང་དགོངས་པ་ཡིན་ཟེར་བ། ཨོ་ཁེ། གལ་མི་འདུག་ད། ཨོ་ཡ། ད་དང་པོ་འདི་ཡིན་ད། བསྟན་འཛིན་ནམ་མཁའ་ཅིག་ཀློག་ཡིན་ད། ཡ་བསྟན་འཛིན་ནམ་མཁའ་ཡིན་ད། ཡག་པོ་བྱས་ནས་ལྟ། གཞན་པ་ཚང་མ། བསྟན་འཛིན་ནམ་མཁའ་གི་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། ཤིང་ནགས། ནང་ལ་ཤིང་སྡོང་རིང་པོ་ཡོད། Good. ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག། Good. ཀུ་ཤུ་མངར་མོ་ཞིམ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ་ཀློག་སོང་ད། དེ་ཡ་དེའི་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། དཔེ་ཡག་པོ། བསྟན་འཛིན་ཀུན་བཟང་ཡིན་ད། ཀློག་ཨ། ཤིང་ནགས་ནང་ལ་ཤིང་ཏོག་རིང་པོ་ཡོད། ཤིང་སྡོང་རིང་པོ་ཡོད། འགོ་ནས་གཅིག་ཡིན་ད། བསྟན་འཛིན་ཀུན་བཟང་། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། Good. ཤིང་སྡོང་སྒང་ལ་ཤིང་སྡོང་མང་པོ་འདུག། ཤིང་སྡོང་མ་རེད། ཤིང་ཏོག། ཤིང་ཏོག་མང་པོ་འདུག། ཨོ་འདི་ཤིང་སྡོང་རེད་དོ། འདི་དང་འདི་གཉིས་ཤིང་སྡོང་རེད། ཤིང་སྡོང་འདི་ཤིང་ཏོག་རེད་ད། ད་ཡིན་ད་འོ་འདི། ཀུ་ཤུ་མངར་མོ་ཞིམ་པོ་ཡོད། དཔེ་ཡག་པོ། ཉེ་རི། ག་དེ་ག་འདུག་ཨ། གངས་རི། གངས་རི། གངས་རི་དཀར་པོ། མཐོ་པོ། མཐོ་པོ་ཡོད། ཨོ་འགོ་ནས་གཅིག་ཀློག་དང་། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། ད་དུང་འགོ་ནས་ཡག་པོ་བྱས་ནས་ལྟ། མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད་ཡ། ད་དུང་ཡག་པོ་ལྟ། བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་། ཡ་ད་བསྟན་འཛིན་ཀུན་བཟང་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་ཡོད་འདུག། མང་པོ་འདུག། Good. ཀུ་ཤུ་མངར་མོ་ཞིམ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། ཡ་ད་དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། ཨོ་མགྱོགས་པོ་ཚང་མ་ཅིག་ཅེས་མ་ནོར་བ་ཐག་ཐག་ཀློག་ཐུབ་པ་བྱེད་དགོས། ད་ནི་དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་ཕྱེ་ད། ཨོ་ཡ། བསྟན་འཛིན་སྟོབས་རྒྱལ་ཡག་པོ་ཀློག་སྟངས་ཤེས་སོང་། ཡ་ཡ་དཔེ་ཡག་པོ་ཡིན་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མོ་ཞིམ་པོ་ཡོད། དཔེ་ཡག་པོ། དེ། གངས་རི་དཀར་པོ་མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། ད་མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ཡིན་ད། ཤིང་ནགས་ཀྱི་ནང་ལ་ཤིང་སྡོང་གི་རིང་པོ་ཡོད། ཤིང་སྡོང་གི་སྒང་ལ་ཤིང་ཏོག་གི་མང་པོ་འདུག་ཀུ་ཤུ་མངར་མོ་ཞིམ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། ད་དེའི་རྗེས་ལ་བསྟན་འཛིན་དགའ་སྐྱིད་ཅིག་ཀློག་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཀློག་ཨ། ཤིང་ནགས་ནང་ལ་ཀུ་ཤུ། ཤིང་སྡོང་། ཤིང་སྡོང་རིང་པོ་ཡོད། Good. ད་དེ། ཤིང་སྡོང་སྒང་ལ། སྒང་ལ། ཤིང་ཏོག་ཤིང་ཏོག་མང་པོ་འདུག་ Good. ཨ་ནི་འདི། ཀུ་ཤུ་མངར་མོ་ཞིམ་པོ། ཞིམ་པོ། ཞིམ་པོ། འདུག་ཡོད། ཨོ། ཞིམ་པོ་ཡོད། Good. ད་དེ་ཡིན་ད་མཐའ་མ། གངས་རི། གངས་རི། དེ་ག་རེ། དཀར་པོ། དཀར་པོ། མཐོ་པོ། མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ་ཀློག་སོང་ད། ཡ་ད་དོན་དག་ཡིན་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད་ལབ་མཁན་དེ་སུས་དོན་དག་གོ་ཚོད་སོང་། ཡ་ང་ཚོ་འདི་ནས་ལག་པ་བརྐྱང་ང་། ལག་པ། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད་ལབ་ན་སུས་གོ་ཚོད་སོང་། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད་རེད་ས། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ་གོ་ཚོད་སོང་། ཤིང་ནགས་ག་རེ་རེད། ཤིང་ནགས་ལབ་ན་forest། ཤིང་སྡོང་མང་པོ་ཡོད་ས་ལ་ཤིང་ནགས་ལབ་ཀྱི་འདུག Forest། ཤིང་ནགས་ལབ་ན་forest རེད་ད། Oh, inside the forest you can find long fruits. ལབ་ན་tree། Tree། གོ་ཚོད་སོང་ཨ། ཤིང་ནགས་ལབ་ན་ག་རེ། ཤིང་ནགས་ལབ་ན་ང་ཚོ་ཤིང་སྡོང་མང་པོ་ཡོད་ས་ལ་ཤིང་ནགས་ལབ་ཀྱི་རེད་བ། ཤིང་ནགས་ལབ་ན་forest རེད་ད། Forest། ཤིང་ནགས་ལབ་ན། ཤིང་ནགས་ནང་ལ་in the forest། ཤིང་ནགས་ནང་ལ་ཤིང་སྡོང་ལབ་ན་tree། Tree རིང་པོ་long tree. There are long trees in the forest. རེད་བ། གོ་ཚོད་སོང་། གོ་ཚོད། ཨོ། ཤིང་ནགས་ལབ་ན་forest རེད་ད། ཤིང་སྡོང་ལབ་ན་tree རེད་ད། Tree། དེ་ད་མཁའ་འགྲོ་བསྟན་འཛིན་ནམ་མཁའ་དེ་ཤིང་ཏོག་fruit ལབ་མཁན་དེ་འདི་རེད་དེ། ཤིང་ཏོག་ཤིང་ཏོག་དང་ཤིང་སྡོང་གཉིས་ཁྱད་པར་འདུག Difference between ཤིང་སྡོང་and ཤིང་ཏོག་ཤིང་ཏོག་ལབ་ན་fruit། ཤིང་སྡོང་ལབ་ན་tree རེད་ད། གོ་ཚོད་སོང་། གོ་ཚོད། ཡ། ད་འདི་བྱས་ན་ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་ལབ་ན་སུས་གོ་ཚོད་སོང་། ཡ། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག On the tree there are many fruits. དཔེ་ཡག་པོ། ཤིང་ཏོག་ལབ་ན་fruits རེད་བ། Fruit མང་པོ་འདུག་ལབ་རེད། ག་པར་འདུག་ཤིང་ཏོག་མང་པོ་འདུག་ག་པར་འདུག་ཤིང་སྡོང་གི་སྒང་ལ། On the tree། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མོ་ཞིམ་པོ་ཡོད། སུས་གོ་ཚོད་སོང་། ཀུ་ཤུ་མངར་མོ་ཞིམ་པོ་ཡོད། ཀུ་ཤུ་མངར་མོ་ཞིམ་པོ་ཡོད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་ཀུ་ཤུ་མངར་མོ་ཞིམ་པོ་ཡོད་ལབ་ན་བསྟན་འཛིན་ཀུན་བཟང་མགོ་ཚོས་སོང་། བསྟན་འཛིན་ཀུན་བཟང་། མགོ་ཚོས་མ་སོང་། ཨོ་ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཀུ་ཤུ་མངར་མོ་ཞིམ་པོ་ཡོད་ལབ་ན་ག་ལབ་རེད། བསྟན་འཛིན་དགའ་སྐྱིད་ཀུ་ཤུ་མངར་མོ་ཞིམ་པོ་ཡོད་ལབ་ན་མགོ་ཚོས་སོང་། ཀུ་ཤུ་ལབ་ན་འདི་རེད། ཀུ་ཤུ་ལབ་ན་ཨེ་པལ། ཨེ་པལ། མངར་མོ་ལབ་ན་ཧ་གོ་ཨ། Sour. མངར་མོ་ལབ་ན་སུ་ཝིཊ། Sweet. ཞིམ་པོ་དེ་ཡོད་ལབ་ན་ག་རེ། རང་ཁ་ལག་ཞིམ་ཤོས་ག་རེ། རང་ཁ་ལག་ཞིམ་ཤོས་ག་རེ་ཡིན་པ། བསྟན་འཛིན་དགའ་སྐྱིད་ཁ་ལག་ཞིམ་ཤོས་ག་རེ་རེད། མོག་མོག། ཨ་ལས་ཤིང་ཏོག་ཞིམ་ཤོས་ག་རེ་ཡིན་པ། རང་ཤིང་ཏོག་ཞིམ་ཤོས། ཤིང་ཏོག་ག་རེ་ཟ་ཡ་དགའ་བོ་ཡོད་རང་ནམ་རྒྱུན་ནས། ཤིང་ཏོག་ལབ་ན་ཧ་གོ་སོང་། ཕུ་རུཊ། ཕུ་རུཊ་ཟ་གི་ཡོད། ནམ་རྒྱུན་ནས་ཤིང་ཏོག་ཟ་གི་ཡོད། བསྟན་འཛིན་དགའ་སྐྱིད་ཤིང་ཏོག་ཟ་གི་ཡོད་ས་མ་རེད། ཟ་ཡོད། ཨ་ནི་ཤིང་ཏོག་དགའ་ཤོས་ག་རེ། ཞིམ་ཤོས། ཞིམ་པོ། ད་ག་གེ་ཡོད་མ་རེད། ཨོ་ད་ཀུ་ཤུ་མངར་མོ་ཞིམ་པོ་ཡོད། ད་མགོ་ཚོས་སོང་། ཀུ་ཤུ་མངར་མོ་ཞིམ་པོ་ཡོད་ལབ་ན་མགོ་ཚོས་སོང་། བསྟན་འཛིན་དགའ་སྐྱིད། The apple. ཨོ། Sweet apple is delicious. མགོ་ཚོས་ས། ཨོ། ཀུ་ཤུ་མངར་མོ་ཞིམ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། ད་འདི་སུས་མགོ་ཚོས་སོང་། གངས་རི་དཀར་པོ་མཐོ་པོ་ཡོད། ཡ། སྒྲོལ་མ་ལྷ་མཚོའི་ཆོས་འཕེལ་གཅིག་ཡིན་ད། སྒྲོལ་མ་ལྷ་མཚོའི་ཆོས་འཕེལ། གངས་རི་དཀར་པོ་མཐོ་པོ་ཡོད་ལབ་ན་ག་ལབ་རེད། སྒྲོལ་མ་ལྷ་མཚོའི་ཆོས་འཕེལ། གངས་རི་ལབ་ན་ག་རེ། དང་པོ་གངས་རི་ལབ་ན་ག་རེ། Mountain. Mountain. ག་རེ་ mountain? What kind of mountain? Snowy. ཨོ། Snow mountain. གངས་རི་ལབ་ན་ snow mountain རེད་ད། གངས་རི་དཀར་པོ་མཐོ་པོ་ཡོད་ལབ་ན་ག་རེ། High. མཐོ་པོ་ཡོད། White snow mountain. དཀར་པོ་ལབ་ན་ white རེད་བ། གངས་རི་དཀར་པོ་ལབ་ན། ཨོ། མགོ་ཚོས་སོང་ཨ། དོན་དག་མགོ་ཚོས་སོང་། ཚང་མ་དོན་དག་མགོ་ཚོས་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་དོན་དག་ཚང་མ་མགོ་ཚོས་སོང་། མགོ་ཚོས་སོང་། ཡ། དཔེ་ཡག་པོ། དེ་ད་གངས་རི་འདུག་ཨ། གངས་རི་ལབ་མཁན་དེ་ཚོ་ཚང་མ་ད་ཚིག་གསར་པ་རེད་ད། དེ་ new words. གངས་རི་ལབ་ན་ snow mountain. ཀུ་ཤུ་ལབ་ན་ apple. ཤིང་སྡོང་ལབ་ན་ tree. ཤིང་ཏོག་ལབ་ན་ fruits. ཤིང་ནགས་ལབ་ན་ forest. དེ་ཚོ་ཚང་མ་ཤེས་པ་བྱེད་དགོས་རེད་ད། ཡ་ཡ། ད་དེའི་རྗེས་ལ་འདི་ཡིན་ད། ད་འདི་དང་པོ་འདི་ཀློག་ཡ་ཡིན་ད། བསྟན་འཛིན་ནམ་མཁའ་གཅིག་ཀློག་ཡ་ཡིན་ད། བསྟན་འཛིན་ནམ་མཁའ་འདི་ཀློག་ཨ། ཡང་འདི་རེ་རེ་བཞིན་ཀློག་ཨ། བསྟན་འཛིན་ནམ་མཁའ་གཅིག་ཀློག་ད་འདི། ས་ཆ་སྐྱིད་པོ་མང་པོ་ཡོད། འཐུང་ཆུ་ཚང་མ་བོད་ལ་ཡོད། ཨོ། འཐུང་ཆུ། འཐུང་ཆུ་ཚང་མ་བོད་ལ་ཡོད། སློབ་ཕྲུག་ཡག་པོ་སློབ་གྲྭར་འདུག། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། དཔེ་ཡག་པོ། ཡ། སྒྲོལ་མ་ལྷ་མཚོའི་ཆོས་འཕེལ། སྒྲོལ་མ་ལྷ་མཚོའི་ཆོས་འཕེལ་གྱི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། ཀློག་ཡ་ཡིན་ད། སྒྲོལ་མ་ལྷ་མཚོའི་ཆོས་འཕེལ་གཅིག་ཀློག་དང་། ས་ཆ་སྐྱིད་པོ་མང་པོ་འདུག་ཡོད། འཐུང་ཆུ་ཚང་མ་བོད་ལ་ཡོད། Good. སློབ་ཕྲུག་ཡག་པོ་སློབ་གྲྭར་འགྲོ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། དཔེ་ཡག་པོ། ཡ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཀློག་ཡ་ཡིན་ད། བསྟན་འཛིན་སྟོབས་རྒྱལ་དེ་གཅིག་ཀློག་དང་། ས་ཆ་སྐྱིད་པོ་མང་པོ་ཡོད། འཐུང་ཆུ་ཚང་མ་བོད་ལ་ཡོད། སློབ་ཕྲུག་ཡག་པོ་སློབ་གྲྭར་འགྲོ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ད། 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 བསྟན་འཛིན་ཀུན་བཟང་། ཨོ། མཁའ་འགྲོ་ཚེ་རིང་རྒྱ་མཚོ་གི་རྗེས་ལ་བསྟན་འཛིན་ཀུན་བཟང་ཀློག་ཡ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡ་ཡིན་ད། ས་ཆ་སྐྱིད་པོ་མང་པོ་ཡོད། འཐུང་ཆུ་ཚང་མ་བོད་ལ་ཡོད། སློབ་ཕྲུག་ཡག་པོ་སློབ་གྲྭར་འགྲོ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། དཔེ་ཡག་པོ། ད་རང་ཚོ་དོན་དག་བསམ་བློ་བཏང་ཨ། དོན་དག་དོན་དག་བསམ་བློ་བཏང་ཨ། དོན་དག་དེ་ཚོ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་ཅིག་ཀློག་ཡིན་ད། བསྟན་ཆོས་ཀུན་བཟང་ཀློག་ད། ས་ཆ་སྐྱིད་པོ་མང་པོ་ཡོད། འཐུང་ཆུ། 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 འཐུང་ཆུ་མ་རེད་ད། བསྟན་ཆོས་ཀུན་བཟང་འཐུང་ཆུ་མ་རེད་ད། འཐུང་ཆུ། འཐུང་ཆུ་ཚང་མ་བོད་ལ་ཡོད། སློབ་གྲྭ། སློབ་ཕྲུག་སློབ་ཕྲུག་ཡག་པོ་སློབ་ཁྲིད་རེད། སློབ་གྲྭར། སློབ་གྲྭར་འགྲོ། འགྲོ། Good. ཕྲུ་གུ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། རྩེད་མོ་རྩེ། རྩེད་མོ་རྩེ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་ང་དྲི་བ་དེ་དོན་དག་སྐད་ཆ་དྲི་གིན་ད། མི་ནིང་དོན་དག་སྐད་ཆ་དྲི་གིན་ད། དོན་དག་ལྟ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་བསྟན་འཛིན་དགའ་སྐྱིད་ཅིག་ཀློག་ད། ས་ཆ་སྐྱིད་ སྐྱིད་པོ། སྐྱིད་པོ་མང་པོ་ཡོད། Good. འཐུང་ཆུ། འཐུང་ཆུ། གཙང་མ། གཙང་མ། བོད་ལ། བོད་ལ་ཡོད། འཐུང་ཆུ་གཙང་མ་བོད་ལ་ཡོད། ད་དེ་ཡིན་ད། སློབ་ཕྲུག་སློབ་ཕྲུག་ཡག་པོ། ཡག་པོ། སློབ་གྲྭར། སློབ་གྲྭར། འགྲོ། རེད། འགྲོ། འགྲོ། ཕྲུ་གུ། ཕྲུ་གུ། ཆུང་ཆུང་། ཆུང་ཆུང་། རྩེད་མོ། རྩེད་མོ། རྩེ། རྩེ། དཔེ་ཡག་པོ། ད་དུང་བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ལྟ། བསྟན་འཛིན་དགའ་སྐྱིད་དཔེ་ཡག་པོ་ཀློག་གི་འདུག་ད་དེ་སྔོན་ནས་བྱས་ན་རང་ཡར་རྒྱས་དཔེ་ཡག་པོ་འགྲོ་ཤག་ཡ། ད་ས་ཆ་སྐྱིད་པོ་མང་པོ་ཡོད་ལབ་མཁན་དོན་དག་སུས་གོ་ཚོད་སོང་། བསྟན་འཛིན་སྟོབས་རྒྱལ་ཡིན་ད། ས་ཆ་སྐྱིད་པོ་མང་པོ་ཡོད་ལབ་ན་ག་ལབ་དགོས་རེད། བསྟན་འཛིན་སྟོབས་རྒྱལ། གཞན་པ་ཚང་མ་དོ་ལྟ། སོ་སོས་དོན་དག་གོ་ཚོད་པ་བྱེད་ཨ། There are many fun places. There are many happy or fun places. རེད་བ། ས་ཆ་ལབ་ན་place རེད་བ། place། སྐྱིད་པོ་ལབ་ན་happy or fun། མང་པོ་ཡོད། There are many fun places. འཐུང་ཆུ་གཙང་མ་བོད་ལ་ཡོད་ལབ་ན་སུས་གོ་ཚོད་སོང་ཡ། འཐུང་ཆུ་གཙང་མ་བོད་ལ་ཡོད། འཐུང་ཆུ་ལབ་ན་ག་རེ། Drinking water རེད། Drinking water. འཐུང་ཆུ་ལབ་ན་drinking water། གཙང་མ་བོད་ལ་ཡོད། བསྟན་འཛིན་ནམ་མཁར། འཐུང་ཆུ་གཙང་མ་བོད་ལ་ཡོད་ལབ་ན་ག་ལབ་དགོས་རེད། The water in Tibet is very clean. ཨོ། Drinking water འདུག་ཨ། Drinking. The drinking water in Tibet is very clean. Clean drinking water is in Tibet. འོ་ཙི་ཙི་བོད་ལ་ང་ཚོ་འཐུང་ཆུ་འདུག་ཨ། ང་ཚོ་drinking water གཙང་མ་དཔེ་ཡོད་རེད། བོད་ལ་ཡོད་རེད། འཐུང་ཆུ་གཙང་མ། Drinking water, clean drinking water is in Tibet. སློབ་ཕྲུག་ཡག་པོ་སློབ་གྲྭར་འགྲོ་ལབ་ན་སུས་གོ་ཚོད་སོང་ཡ། སློབ་ཕྲུག་ཡག་པོ་སློབ་གྲྭ་ལ་འགྲོ། སློབ་ཕྲུག་ཡག་པོ་སློབ་གྲྭ་ལ་འགྲོ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། སློབ་ཕྲུག་ཡག་པོ་སློབ་གྲྭ་ལ་འགྲོ་ལབ་ན་གོ་ཚོད་སོང་། སློབ་གྲྭར་འགྲོ། གོ་ཚོད་སོང་། ག་ལབ་རེད། སློབ་ཕྲུག་ཡག་པོ། Good student go to school. Good students go to school ལབ་འདུག་ཨ། སློབ་ཕྲུག་ཡག་པོ་དེ་ཚོ་སློབ་གྲྭར་འགྲོ་གི་རེད། སློབ་ཕྲུག་ཡག་པོ་མེད་མཁན་naughty students ནི་སློབ་གྲྭར་འགྲོ་གི་མ་རེད། གཞན་པ་ལ་འགྲོ་གི་རེད། ས་ཆ་གཞན་པ་ལ། Not going to school ལབ་ད། ཨོ་ཁེ། ད་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ལབ་ན་སུས་གོ་ཚོད་སོང་། ད་དེ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ལབ་ན་གོ་ཚོད་སོང་། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། ཕྲུ་གུ་ཆུང་ཆུང་ལབ་ན་གོ་ཚོད་སོང་། ཕྲུ་གུ་ཆུང་ཆུང་ལབ་ན་གོ་ཚོད་སོང་། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ལབ་ན་ག་ལབ་རེད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་མ་རེད། ག་རེ་ཟེར་དེ། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཕྲུ་གུ་ག་རེ་རེད། ཕྲུ་གུ་ཆུང་ཆུང་། ཕྲུ་གུ་ལབ་ན་སྤུ་གུ་ཆུང་ཆུང་། སྤུ་གུ། སྤུ་གུ་རེད། སྤུ་གུ། བེ་བི། ཕྲུ་གུ། Little kids play. Small kids play. ཕྲུ་གུ་ཆུང་ཆུང་འདུག་ཨ། ཕྲུ་གུ་ཆུང་ཆུང་ལབ་ན་small kids. Small kids play. རྩེད་མོ་རྩེ་གི་འདུག་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ། ཡ་ཡ། ད་འདི་དོན་དག་ཚང་མ་མགོ་ཚོས་སོང་ཨ། དོན་དག་ཚང་མ་མགོ་ཚོས་སོང་ཨ། ཡ། ད་འདི་རྗེས་ལ་འདི་ཡིན་ད། རྒན་ལགས་ཀྱིས་འདི་རྗེས་ལ་ཅིག་དང་པོ་རྒན་ལགས་ཀྱི་རྗེས་ལ་ཅིག་ཀློག་ཤོག་ཨ། ད་གལ་མི་འདུག་ཡ། ད་འདི་ང་རང་ངས་མ་ཀློག་པ་བྱས་རང་ཚོ་གིས་ཀློག་ཡ་ཡིན་ད། དང་པོ་དེ་ཡ་བསྟན་འཛིན། མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ཨ། དེ་མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ད། ད་དེ་ཁ་སང་ང་ཚོ་མང་ཆེ་ཀློག་ཚར་བ་རེད། ཀློག་ཚར་བ་རེད། ད་དེ་ཡག་པོ་ལྟ། སོ་སོ་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། དེ་ནས་ཀློག་ཡ་ཡིན་ད། དང་པོ་ནས་བྱས་ནས་ཡ། མཁའ་འགྲོ་ཚེ་རིང་ཀློག་ད། པགས་པ། པགས་པ་རྒྱགས་པ། ཙི་ཙི། པགས་པ་རྒྱགས་པ། པགས་པ་རྒྱགས་པ། ཙི་ཙི་སྐམ་པོ། ལས་ཀ་མང་པོ་བྱས་ན་བཟང་། ཀ་ཉུང་ཉུང་བྱས་ན་ལེགས། ལེགས། Good. སྐེ་རིང་པོ། གཟུགས་ཐུང་ཐུང་། མགོ་ཆེན་པོ། མིག་ཆུང་ཆུང་། མིག་ཆུང་ཆུང་། འདི། སྐྱིད་པོ་ཡི། སྐྱིད་པོ། སྐྱིད་པའི། སྐྱིད་པའི་འཛུམ་ལྡན། འཛུམ་ལྡན། དཔེ་ཡག་པོ། འཛུམ་ལྡན། སྡུག་པའི་སྐད་ཤོར། སྐད་ཤོར། ཡ་དཔེ་ཡག་པོ། ད་དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་དེ་ཀློག་ད། རྟ་རྒྱགས་པ་ཐང་ལ། རྟ་མགྱོགས་པོ། རྟ་མགྱོགས་པོ། རྟ་མགྱོགས་པོ་ཐང་ལ་རྒྱུག་མི་དལ་པོ་རྗེས་ལ་ལུས། Good. དེ། ཀ་ར་ཟས་ནས་ངང་། ཟས་ན། ཟས་ན་མངར་མོ་ཡོད། Good. ད་ར་བཏུང་ན་སྐྱུར་མོ་ཡོད། Good. ཚ་པོ། ཚ་པོ་མ་ཤེས་ན། གྲང་མོ། གྲང་མོ་མི་ཚོར། ཚོར། དཔེ་ཡག་པོ། གཏམ་བཤད་པར་ལས་སླ་པོ་ཡོད། དཔེ་ཡག་པོ། དེ། དོན། དོན། དོན་གྲུབ་པར། གྲུབ་པར། པར་ཁག་པོ་ཡོད། དཔེ་ཡག་པོ། ཁག་པོ་ཡོད། ཡ་ད་ཚང་མ་དེ་ད་གདོང་པ་སྟོན་ཡ། གདོང་པ་དེ་ཚང་མ་གདོང་པ་དེ་ཡ། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གིན་ད། དེའི་རྗེས་ལ་ང་སྤུ་གུ་རེ་རེ་བཞིན་ཀློག་གིན་ད། འོ་དང་པོ་གཅིག་ལྟ་དེ། ཕག་པ་རྒྱགས་པ། ཕག་པ་རྒྱགས་པ། ཨོ་ཚང་མ་ཕག་པ་རྒྱགས་པ། བི་ཌིའོ་འདི་དེ་སྐད་ཨོན་བྱེད་ཨ། ཕག་པ་རྒྱགས་པ། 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 ཙི་ཙི་སྐམ་པོ། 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 ལས་ཀ་མང་པོ། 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 བྱས་ན། བྱས་ན། བཟང་། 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 ཁ་ཉུང་ཉུང་། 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 བྱས་ན། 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 ལེགས། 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 སྐེ་རིང་པོ། སྐེ་རིང་པོ། གཟུགས་ཐུང་ཐུང་། གཟུགས་ཐུང་ཐུང་། མགོ་ཆེན་པོ། མགོ་ཆེན་པོ། མིག་ཆུང་ཆུང་། མིག་ཆུང་ ཆུང་། སྐྱིད་པའི། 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 འཛུམ་བསྟན། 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 སྡུག་པའི། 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 སྐད་ཤོར། སྐད་ཤོར། རྟ་མགྱོགས་པོ། རྟ་མགྱོགས་པོ། ཐང་ལ་རྒྱུག་ཐང་ལ་རྒྱུག་མི་དལ་པོ། མི་དལ་པོ། མི་དལ་པོ། རྗེས་ལ་ལུས། རྗེས་ལ་ལུས། ཀ་ར་ཟས་ན། ཀ་ར་ཟས་ན། ཨོ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། མངར་མོ་ཡོད། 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 ད་ར་འཐུང་ན། ད་ར་འཐུང་ན། སྐྱུར་མོ་ཡོད། སྐྱུར་མོ་ཡོད། ཚ་པོ། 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 མ་ཤེས་ན། མ་ཤེས་ན། གྲང་མོ། གྲང་མོ། མི་ཚོར། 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 གཏམ་བཤད་པར། གཏམ་བཤད་པར། ལས་སླ་པོ་ཡོད། ལས་སླ་པོ་ཡོད། དོན་འགྲུབ་པར། དོན་འགྲུབ་པར། ཁག་པོ་ཡོད། ཁག་པོ་ཡོད། ཨོ་ཡ། ད་འདི་ཀློག་སྟངས་རང་རེད། ད་ང་ཚོ་ཀློག་སྟངས་འདི་ཚོ་ཚང་མ་ཀློག་སྟངས་ཡག་པོ་བྱས་ནས་སྦྱོང་བརྡར་བྱས་པ་རེད། ད་དང་པོ་ཏོག་ཙམ་གོ་བ། དང་པོ་འདི་ང་ཚོ་ཀློག་སྟངས་ངས་རང་ང་དེ་རིང་གི་ནང་ལས་ཅིག་འདུག་ཨ། ང་ཚོ་གི་ནང་ལས་དེ་ངོ་སྤྲོད་བྱེད་ཀྱིན་ད། ནང་ལས་ཅིག་འདུག་ཨ། ཧོམ་ཝོག་ནང་ལས་དེ་འདི་རེད། ད་ང་ཚོ་གི་ནང་ལས་ཅིག་འདུག་ཨ། ནང་ལས་དེ་འདི་རེད། ད་དེ་རིང་གི་གཟའ་འཁོར་འདི་གི་ནང་ལས་དེ། རྒྱན་ཚིག་རྣམས་ཀྱི་གོ་དོན་ཤེས་པ་བྱས་ནས་འབྲི་དེབ་ནང་བྲི་དགོས་ལབ་ཀྱི་འདུག་ཨ། ད་འདི་རེད་ད་དེ། རྒྱན་ཚིག་ང་ཚོ་འདི་ཚོ་རེད་དེ། ཨོ་འདི་འདུག་ཨ། འདི་རྒན་ལགས་ཀྱིས་རང་ཚོ་ལ་པར་བརྒྱབ་ནས་བཏང་གི་ད། འདི་བྱས། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་འདུག་ཨ། འདི་གཅིག་བྱས། འདི་གཅིག་བྱས། འདི་གཅིག་བྱས་དེ་རྒྱན་ཚིག་འདུག་ཨ། རྒྱན་ཚིག་འདི་འདུག་ཨ། འདི་གསུམ་དེ། འདི་ཚོ་གསུམ་རང་ཚོ་འབྲི་དེབ་ནང་ལོགས་ལ་མར་བཤུ་ཡས་རེད་ད། གོ་ཚོད་སོང་ཨ། འབྲི་དེབ་ནང་ལོགས་ལ་བཤུ་ཡས་གཅིག་པོ་རེད། འབྲི་དེབ་ནང་ལོགས་ལ་ཡིག་གཟུགས་ཡག་པོ་བྱས་ནས་བཤུས་ཨ། ཡིག་གཟུགས་ཡག་པོ་བྱས་ནས་བཤུས་ནས་ག་རེ་བྱས་རེད། རྒན་ལགས་ལ་རང་ཚོ་དེ་ཨེ་སའིན་མེན་ཊི་བྲིས་བཏང་ས་ཅིག་འདུག་ཨ། འདི་ལ་ནང་ལས་ནང་ལ་བཏང་ཤོག་ཨ། རང་ཚོ་ཡིག་གཟུགས་ཡག་པོ་བྱས་ནས་བཤུས་རོགས་ཨ། ཡིག་གཟུགས་ཡག་པོ་བྱས་ནས་བཤུས། དེ་ཚོ་གི་དོན་དག་ཡག་པོ་བྱས་ནས་གོ་ཚོད་པ་བྱས། ཨ་ནི་འབྲི་དེབ་ནང་ལོགས་ལ་འབྲི་དེབ་ཡིག་གཟུགས་གཙང་མ་བྲིས་ནས་རྒན་ལགས་ལ་བཏང་ཤོག་ཨ། གོ་ཚོད་སོང་ཨ། གོ་ཚོད། གོ་ཚོད་སོང་རྒན་ལགས། ཨོ་ད་དེ་ཚོ་ལ་ད་ལེ་དེ་ལ་འདི་བྲིས་དགོས་མ་རེད། རང་ཚོ་ལ།